ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ཨ་ནི་དེའི་ཁ་སོ་ར་བརྙན་ཐུང་དེའི་བརྒྱུད་ནས་ཚིག་ཁ་ཤས་ཅིག་ཨ་ནི་ཞུ་འདོད་བྱུང་སོང་། ད་ཁ་སང་ནས་འདུག་བ་ཅིག་ད་དུས་ཚོད་མ་རག་པ་ཞིག་ཅིག་གང་ལྟར་ཅིག་ནི་ལེ་ཚན་མང་པོ་ཞིག་ལྷག་བསྡད་ཀྱི་འདུག་ད་དེ་རིང་ཅིག་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་དང་པོ་དེ་ལ་ཡ་འདི་འདྲ་ཞུ་འདོད་བྱུང་སོང་། ད་ལེ་ཚན་གཉིས་ཀྱི་ཐོག་ལ་ཡ་ཞུ་གི་ཡིན། དང་པོ་དེ་ལ་ཡ་རེད་བ། ད་ཁ་སང་སོ་རེད་བ། སྤྱི་ཟླ་9པའི་ཚེས་2། ང་རང་ཚོ་ད་རྒྱ་གར་ལ་དམངས་གཙོ་དུས་ཆེན་བྱས་བྱས་གང་ལྟར་ད་ཡོངས་གྲགས་བྱས་ནས་བཤད་བསྡད་ཡ་ཅིག་བཙན་བྱོལ་ནང་ད་དམངས་གཙོ་དུས་ཆེན་ཟེར་ཏེ་ཆགས་ཡ་འདི་ད་གལ་ཆེ་ཤོས་དེ་ང་རང་ཚོ་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ག་སོ་རེད། དམིགས་བསལ་གྱི་ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་སླེབས་བྱས་གང་ལྟར་བོད་མིའི་སྒྲིག་འཛུགས་བཙུགས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་མ་དམངས་གཙོ་གསོལ་རས་གནང་བ་རེད་བྱས་ད་ལྟ་བར་དུ་ཡོངས་གྲགས་བྱས་ད་ང་ཚོ་བས་ད་བས་ཚང་མའི་ཁ་ལ་འཇགས་བསྡད་ཡ་ཅིག་དང་ཚང་མས་ཤེས་བསྡད་ཡ་ཅིག་ཨམ་ཅོག་ལ་གོ་བདེ་ཆགས་བསྡད་ཡོད་རེད། རེད་རེད་བ། ད་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ནས་བཤད་བསྡད་ཀྱི་ཡོད་རེད་བ། དམངས་གཙོ་དམངས་གཙོ་ཟེར་དེ་འཛམ་བུ་གླིང་རྒྱལ་ཁབ་གཞན་དང་མ་འདྲ་བའི་གི་རྒྱལ་ཁབ་གཞན་དག་ནང་ལ་ད་དམངས་གཙོ་ཟེར་དེ་ད་རྦད་དེ་མི་སེར་མང་པོ་གི་ཁྲག་སྦྱོར་འོག་གི་ཐོག་ནས་ད་གང་ལྟར་རྦད་དེ་རྩོད་ལེན་བྱས་ནས་ད་ཨ་ནི་ཅིག་དམངས་གཙོ་མ་མི་མང་གི་ད་མ་ལེན་བྱས་ད་རྦད་དེ་མ་སོ་སོས་ད་ག་ཚོད་རེད། བློས་མང་པོ་ཞིག་བཏང་བྱས་མི་ཚེ་སྲོག་མང་པོ་བློས་བཏང་ནས་གང་ལྟར་ནི་དམངས་གཙོ་ལེན་པར་ཟེར་བྱུང་གི་རེད་བ། དེ་འདྲའི་མིན་པའི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ང་རང་ཚོ་ལ་དམངས་གཙོ་གསོལ་རས་གནང་། དམངས་གཙོ་གི་ལམ་སྟོན་གནང་། དམངས་གཙོ་ག་འདྲས་ཡིན་པའི་གི་མ་བཀའ་སློབ་གནང་། དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་སློབ་སྦྱོང་མང་པོ་ཅིག་གནང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ནང་ད་གང་ལྟར་དམངས་གཙོའི་ཀ་བ་གསུམ་ཅིག་བཙུགས། དེ་འདྲས་ཀྱི་ད་ལོ་ངོ་50 ང་གྲངས་60 རེ་གྲངས་ནང་ད་གང་ལྟར་དེ་འདྲས་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡ་ཞེ་པོ་ཅིག་བཀའ་དྲིན་བསྐྱངས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ད་བོད་ཀྱི་དམངས་གཙོ་ཟེར་འདི་ཧ་ལས་པའི་གི་གལ་ཆེན་པོ་རྩ་ཆེན་པོ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་ཀ་དེ་འདྲས་ཅིག་གི་ནང་ལ་བརྒྱུད་རིམ་ནང་ལ་ཡ་ད་གང་ལྟར་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་འདི་ད་གང་ལྟར་2020ནས་བྱས་ནས་ད་གང་ལྟར་རེད་བ། སྲིད་ཟུར་ད་སྲིད་ཟུར་བློ་བཟང་སེང་གེ་ཟེར་བ་རེད་བ། དེ་དང་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ནི་ཁོང་ཚོ་ཁག་ཅིག་གིས་ད་ཁ་རུབ་ནས་ད་ལྟའི་གི་སྤྱི་འཐུས་ནང་ལ་ཡོད་བསྡད་མཁན་གྱི་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་དེ་གས་ད་གང་ལྟར་མ་རུང་ཁོག་བཅངས་བྱས་ནས་ཁྱི་སྤྱང་ལག་འབྲེལ་བྱས་ནས་ད་གང་ལྟར་དེ་གས་ད་གང་ལྟར་དམངས་གཙོ་གཏོར་བཤིག་བཏང་བ་རེད། དམངས་གཙོའི་ཀ་བ་གསུམ་དེ་མེད་པ་བཟོས་པ་རེད། དེ་འདྲ་ཅིག་གི་སྒང་ལ་ཡ་ད་གང་ལྟར་བཟོས་ནས་དེ་ཡས་སོ་སོ་སྒེར་གྱི་དོན་དག་དང་སོ་སོ་གི་ག་ཚོད་བོད་སྤྱི་པའི་རྩ་དོན་དང་བོད་སྤྱི་པ་ལ་དམིགས་ནས་བོད་སྤྱི་པའི་གི་སེམས་ཁུར་དང་དེ་འདྲ་ཅིག་ལ་ཐོག་ནས་མིན་པ་སོ་སོ་སྒེར་གྱི་ནང་དོན་གནད་དོན་ཁོ་ན་ཐོག་ནས་ཨ་ནི་ད་གང་ལྟར་བོད་མིའི་གི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གསོལ་རས་གནང་དམངས་གཙོ་ཀ་བ་གསུམ་དུ་གཏོར་བཤིག་བཏང་བ་རེད། ད་འདི་གསལ་པོ་ཞིག་ཆགས་སོང་ཨ། དེ་ང་ཚོ་མཐོང་མཐོང་པ་རེད་བ། དེ་འདྲའི་གཅིག་ལ་མ་གཞི་ངས་མང་པོ་ཞུས་ཚར་ཡིན་སྔས་མ་ནས། ད་དེ་འདྲའི་གཅིག་ལ་ད་2021 2021བར་ལ་ཡ་གང་ལྟར་ད་དམ་འབུལ་ཞུ་ས་མེད་ནས་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ་ད་ལྟའི་གི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་ད་ཅིག་གིས་ད་ཆ་ཚང་ཟེར་ན་འགྲིག་གི་འདི་ཚོ་འདི་གས་འདི་གས་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་སོང་། མཚན་ཁོངས་24ནས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་སོང་ད་ག་རང་ཡིན་ཟེར་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལག་པ་བྱེད་ས་བྱེད་ས་བྱས་བྱས་གང་ལྟར་ད་མཚན་ཁོངས་24ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་ག་རེ་བཀའ་གནང་བ་ད་ག་རང་ཡིན་ཟེར་གང་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་དམ་འབུལ་ཞུས་ནས་རེད་བ། ཞུས་ནས་ད་གང་ལྟར་སྤྱི་འཐུས་རྐུབ་བཀྱག་སྒང་ལ་ཡར་བསྡད་ཐུབ་བྱུང་བ་རེད། འདི་བསྡད་པའི་སྐབས་ལ་ཁོ་རང་ཚོ་གིས་དམ་བཅའ་ག་རེ་བཞག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ག་རེ་བཀའ་འདི་བཀའ་དྲིན་བསྐྱངས་པ་དེ་ལ་ད་ག་རང་ལས་ཀ་བྱེད་འགྲོ་གི་ཡིན་ཟེར་ནས་ཁས་ལེན་དེ་འདྲ་བྱས་ནས་ཡར་སླེབས། ངས་སྔས་མ་ནས་ཞུས་ད་ཞུས་ཚར། འདི་གས་དེ་མ་མིན་རེད། རྫུན་མ་རེད་ངས་ཞུས་ཚར་ཡིན། རེད་བ། སླེབས་རེད། སླེབས་རེད་དེ། སླེབས་ནས་ཡང་ད་དུང་ཡང་རྒྱལ་བ་རིན་པོ་ཆེ་གིས་ད་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་གལ་ཆེན་པོ་འདི། རེད་བ། ད་ག་ཟེར་དགོས་རེད། ཅིག་དེ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ལ། ད་ཁོ་དངོས་གནས་བྱས་ན་ད་ཅིག་གལ་ཆེན་པོ་བསམ་གྱི་ཡོད་པ་དང་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་ན། ད་འདི་ལ་ཡ་དེ་ནི་བཙོག་བཙོག་བཟོ་ཡ། འདི་ཧྲག་ཐག་ཐག་བཟོ་ཡ་ཅིག་བྱེད་དགོས་རེད་བ། འདི་བྱེད་ཡ་གི་ཚབ་ལ་ད་དུང་ཡང་དེ་ལས་ལྡོག་སྟེ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཧྲག་ཐག་ཐག་མ་ཡོང་ཡ། ཨ་ལས་གཞན་པ་བཞག་ནས་ཨ་ནི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་གསར་པ་བསྐོས་མ་ཐུབ་ཡ། རེད་བ། ཨ་ནི་ག་ཟེར་དགོས་རེད། ཨ་ནི་གཉིས་པ་དེ་ལ་ཡ་འཛིན་སྐྱོང་ད་ལྟའི་གི་བོད་མི་སྲིད་སྐྱོང་ད་ལྟའི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་བོད་མི་མང་གི་ད་ག་ཟེར་དགོས་རེད། ཚད་མཐོ་པོའི་ཐོག་ནས་ད་ལྟ་བར་དུ་བྱུང་མ་མྱོང་བའི་ཚད་མཐོ་པོའི་ཐོག་ནས་བདམས་བཞག་པའི་གི་དེ་འདྲའི་གི་སྲིད་སྐྱོང་ཅིག་ལ་ད་བཀའ་ཤག་ཧྲག་ཐག་ཐག་ཅིག་བཙུགས་མ་ཐུབ་ཡ་ཅིག་དེ་འདྲ་བཙུགས་མ་བཅུག་ཡ། དེ་ཡི་བཙུགས་མ་བཅུག་ཡ་དེ་ད་ལྟའི་སྲིད་སྐྱོང་ལ་ཡ་སྒེར་གྱི་ཐོག་ནས་འཁོན་འཛིན་གྱི་ཐོག་ནས་དེ་འདྲའི་གི་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ལ་ཤ་ཚ་བ་དང་བོད་མི་སྤྱི་དོན་ལ་ཤ་ཚ་ནས་བོད་མིའི་རྩ་དོན་ལ་ཤ་ཚ་ནས་བྱས་པ་ཞིག་མིན་པ་ཞིག་རེད་བ། དངོས་གནས་ཅིག་བོད་མི་གི་ད་བཀའ་ཤག་ལ་དངོས་གནས་བཀའ་བློན་ལྷན་ཁང་བདུན་ནང་ལ་བཀའ་བློན་ཧྲག་ཐག་ཐག་ཅིག་དགོས་ཀྱི་ཡོད་རེད། བཀའ་བློན་ཧྲག་ཐག་ཐག་ཅིག་མེད་པ་ན་ལས་ཀ་ཆ་ཚང་ཆ་ཚང་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། བཀའ་བློན་ལྷག་ཆ་ལ་ཅིག་སླེབས་པ་ཡིན་ན་ཨ་ནི་ལས་ཀ་ཡིན་ན་ག་ཚགས་ཚུད་པོ་ཡོང་ཡ་ལས་སླ་ཡོང་གི་རེད་བ། དེ་འདྲ་ཅིག་ཡོང་བ་ཧ་གོ་གི་གོ་གི་ལ་བསམ་བཞིན་དུ་ད་གང་ལྟར་བཀའ་བློན་བདུན་དེ་བསྐོས་མ་བཅུག་ཡ་བཀའ་བློན་གྱི་འོས་མི་ཡ་བཏོན་པ་ཡིན་ན་དེ་ལ་ཡ་ད་འགོག་རྐྱེན་བཟོ་ཡ་བྱེད་ཀྱི་འདུག་བ། རེད་བ། ད་དངོས་གནས་བྱས་ན་བཀའ་བློན་བདུན་དགོས་ཀྱི་ཡོད་རེད་བ། བཀའ་བློན་བསྐོས་བཅུག་གི་ཡོད་མ་རེད་བ། འདི་བསྐོས་མ་བཅུག་ཡ་རྒྱུ་མཚན་ད་ག་རང་འདུག་དགོངས་པ་བཞེས་ད། འདི་སོ་སོ་སྒེར་གྱི་ན་ཚ་གི་ཐོག་ནས་མ་གཏོགས་ཅིག་གི་གཞན་པ་ག་གེ་མ་རེད། ཆོལ་ཁའི་ཞེན་ཆོལ་ཁའི་གི་ད་གང་ལྟར་སྨྱོ་ནས་འོ་དེ་འདྲ་བྱས་བསྡད་ཀྱི་འདུག་བ། ད་རེད་བ་ད། སུད་སི་དེ་ཁོ་རང་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་ཡ་མི་11་12་ཅིག་ཡོད་རེད། ད་གང་ལྟར་རྒྱུན་ལས་ཀྱི། ད་དེ་རིང་རྒྱུན་ལས་དེ་གིས་ཁོ་དུས་དུས་ལ་མ་གཏོགས་ཅིག་གི་ཚོགས་འདུ་ཚུགས་དགོས་ཀྱི་ཡོད་མ་ལས་འགན་ཆེན་པོ་ཡོད་མ་རེད། དེ་འདྲའི་ལས་འགན་མེད་མཁན་ཅིག་གི་སྤྱི་འཐུས་དུས་ཁ་ཅིག་ནང་ལ་ག་ཅིག་ནས་མི་11་དགོས་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་དང་མི་གསུམ་མ་གཏོགས་མེད་ན་མི་གསུམ་ཡོད་ན་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་མི་བདུན་དགོས་ཀྱི་མི་འདུག་བ། མ་གཏོགས་མི་11་དགོས་ཀྱི་མི་འདུག་བ། སུད་སི་དེ་བཀའ་བློན་གྱི་མི་གསུམ་གྱི་ལས་འགན་ཧ་ལས་པ་གི་བཀའ་བློན་ལྷན་ཁང་བདུན་ཆ་གི་མི་གསུམ་གྱིས་བྱེད་བསྡད་ཀྱི་ཡོད་རེད་བ། ད་བཀའ་བློན་བདུན་གྱི་བཀའ་བློན་གསུམ་གྱིས་བྱེད་འགྲོ་གི་ཡོད་རེད་བ། བཀའ་བློན་བདུན་གྱི་ལས་ཀ་དེ་དེ་འདྲ་བྱེད་ཐུབ་ས་གཅིག་ལ། སྤྱི་འཐུས་ལས་ཀ་ཞེ་དྲག་མེད་མཁན་ཅིག་གིས་སྤྱི་འཐུས་རྒྱུན་ལས་ལས་ཀ་ཞེ་དྲག་མེད་མཁན་ཅིག་གིས་ག་ཅིག་ནས་མི་11་12་དགོས་ཀྱི་ཡོད་རེད། མི་གསུམ་གྱིས་འགྲིག་གི་རེད་བ། རེད་བ། དེ་བསམ་བཏང་དགོས་ཆགས་ཀྱི་འདུག་ང་ཚོ་མི་མང་ནས། རེད་བ། འོ་གཅིག་དེ་ད་ངས་ཞུ་དགོས་རྒྱུ་གནད་འགག་གཅིག་དེ་ཡིན། གང་ལྟར་ད་ལྟའི་གི་སྤྱི་འཐུས་རྒྱུན་ལས་ཀྱི་བྱེད་སྟངས་དང་འདོད་འདོད་གཅིག་ཏུ་ཆོས་བརྒྱུད་གཅིག་ཏུ་འདི་གའི་འདི་གའི་གང་ལྟར་བོད་མིའི་སྒྲིག་འཛུགས་ལ་ཤ་ཚ་བ་མེད་པ་ཅིག་རྒྱུ་མཚན་འདི་གང་ལྟར་བོད་མིའི་སྒྲིག་འཛུགས་དམངས་གཙོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པ་འདི་ད་ལྟ་བཟོ་ཐུབ་ཀྱི་མེད་པ་ཅིག་ད་ལྟ་ཡིན་ན་བཟོ་ཡ་མེད་པ་རྩིས་རྒྱག་གི་མེད་པ། ད་དུང་ཡིན་ན་གཏོར་བཤིག་བཏང་ཡ་རང་གི་རྩིས་རྒྱག་གི་འདུག་བ། ད་ལྟ་དཔེར་ན་ཆ་བཞག་ན་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་གཞི་བཞག་བྱས་ནས་ད་གང་ལྟར་ཅིག་ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་བྱས་པ་མི་ཏག་ཏག་རག་གི་མེད་པ། མ་རག་ཡ་རྒྱུ་མཚན་དེ་འདིའི་ནང་ལ་ཡོད་བསྡད་པའི་ཆ་རྐྱེན་ཚང་མ་བཏོན་པ་ཡིན་ན་ད་མི་ཏག་ཏག་རག་གི་མེད་པ་ད་ལྟ་བར་དུ་ཚང་མས་མཐོང་བསྡད་རེད་བ། ཁོ་མོ་གཤམ་གྱི་བུ་འདྲ་བོ་ཆགས་བསྡད་ཡོད་རེད། འདི་ནང་བཏོན་པ་ནང་བཞིན་བཤད་པ་ཡིན་ན་ཁོ་རག་གི་ཡོད་མ་རེད། དེ་ད་ལྟ་བར་དུ་ད་ང་རང་ཚོ་གི་ད་ལྕགས་ཐག་ཅིག་མི་གཅིག་མི་གི་ལོ་ཚད་ཏག་ཏག་བྱས་ནས་ང་ཚོ་ཉམས་མྱོང་ད་ནི་མི་ཞིག་བཏང་ཡོང་གི་རེད་བ། ད་ལྟ་བར་དུ་ཕྱིན་པ་རེད་བ། དེ་འདྲའི་ཅིག་གི་འགྲོ་ས་གཅིག་ལ་ད་མི་འགྲོ་རག་གི་མེད་པ་ཧ་གོ་གི་གོ་བཞིན་དུ་རྐང་བཙུགས་ནས་དེ་ལ་འགོག་རྐྱེན་བཟོས་ནས་གང་ལྟར་ཁྲིམས་ཞིབ་པ་ནང་ལ་ཁྲིམས་ཁང་ནང་ལ་མི་བཞག་ས་མི་བཞག་བཅུག་གི་མེད་པ་ཅིག་ད་དེ་ད་ལྟའི་གི་གྲོས་ཚོགས་བྱས་བསྡད་ཀྱི་འདུག་བ། རེད་བ། གཙོ་བོ་ད་ཆོས་བརྒྱུད་ཞིག་ཏུ་དེ་ཁོང་ཁོ་རང་ཚོ་རེད་བ། ད་དེ་འདྲ་ཞིག་བྱེད་མ་ཐུབ་པའི་སྐབས་ལ་ད་གང་ལྟར་བོད་མིའི་སྒྲིག་འཛུགས་དེ་གང་ལྟར་ཡང་བསྐྱར་དམངས་གཙོ་སྦོ་ལུག་ཡ་ཅིག་ད་ལྟ་ཁོང་ཚོ་བཟོས་བསྡད་ཀྱི་འདུག་བ། སྐད་ཆ་ཡག་བཤད་རུང་མ་བཤད་རུང་། དེ་འདྲ་ཡིན་དུས་ག་ལ་ད་ང་ཚོའི་མི་མང་གི་ངོས་ནས་ག་རེ་བྱེད་ཡ་ཡོད་རེད། ད་མི་མང་གིས་ལྟ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་པ་རེད། རྩ་ཆེན་པོ་རེད་ཟེར་ནས་ག་ཚ་ག་ལས་པའི་སྤྱི་ཟླ་9་པའི་ཚེས་2་ལ་ཡ་སྲུང་བརྩི་དམངས་གཙོ་སྲུང་བརྩི་བྱེད་བསྡད་ཡོད་རེད། དུས་དྲན་སྲུང་བརྩི་བྱེད་བསྡད་ཡོད་རེད། དེ་འདྲ་ཅིག་ལ་ད་མི་མང་གི་ངོས་ནས་ག་རེ་བྱེད་ཀྱི་རེད། ད་དམངས་གཙོ་དེ་ལ་ཡ། ད་ང་རང་ཚོ་མི་མང་གི་ངོས་ནས་ད་ཀུ་ཅོ་མཚན་བཀོད་སྙན་ཞུ་རྒྱལ་བ་རིན་པོ་ཆེ་རང་ལ་ཕུལ་ནས། ད་ལྟའི་གི་ལས་ཐོག་སྤྱི་འཐུས་ད་དེ་ད་དེ་གའི་གཙོ་བོ་དེ་ཆོས་བརྒྱུད་དུ་འདོད་འདོད་ཅིག་ཏུ་དེ་གའི་སྔས་མ་ལབ་པ་ནང་བཞིན་གྱི་ལས་ཀ་བྱས་ཡོད་རེད་བྱས་ཡོད་མ་རེད། རེད་བ། ཡར་ཡོང་བའི་སྒང་ལ་ཁས་ལེན་ག་རེ་བྱས་ཡོད་རེད། དམ་བཅའ་ག་རེ་བཞག་ཡོད། དེ་འདྲ་བྱས་པ་ནང་བཞིན་གྱི་ཁོང་ཚོས་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་དམ་བཅའ་བཞག་པ་ནང་བཞིན་ཁོང་ཚོས་བྱས་ཡོད་ལས་ཀ་དེ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། འདི་བྱེད་ཀྱི་མེད་པ་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་གང་ལྟར་མཁྱེན་དགོས་ཡ་ཅིག་གསན་དགོས་ཡ་ཅིག་སྐད་ཆ་ཁ་ཐུག་བཤད་ན་ཧ་གོ་དགོས་ཡ་ཅིག་ང་ད་དེ་གའི་རིགས་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་བརྒྱུད་ནས་ཞུ་དགོས་འདུག་དེ་མི་མང་ཚོ་གི་སྙན་ཞུ་སྙན་སྐུལ་ཕུལ་དགོས་ཡ་ཅིག་ད་མི་མང་ལག་པ་སླེབས་ཤག་ཟེར་ངས་འདི་བསམ་གྱི་ཡོད་རེད། རེད་བ། གནད་འགག་གཅིག་དེ་ཆགས་ཀྱི་འདུག་ད་གང་ལྟར། འདི་ང་ཚོ་མི་མང་གིས་འདི་འདྲ་ཅིག་གང་ལྟར་མ་ཞུ་བ་ཡིན་ན། ད་ལྟའི་སྤྱི་འཐུས་ཀྱི་སྤྱི་འཐུས་རྐུབ་བཀྱག་སྒང་ལ་ཡ་བཞག་ནས་མི་མང་གི་ཚབ་བྱས་ནས་ཡ་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་ཡ་བཞག་ནས་དེ་གའི་མི་མང་གིས་བཏང་བཞག་པ་ནང་བཞིན་གྱི་ལས་འགན་ཅིག་མ་འགྲུབ་པ་ཡིན་ན། ད་བོད་མིའི་སྒྲིག་འཛུགས་དེ་ག་འདྲ་ཅིག་ཆགས་ཀྱི་རེད། གསབ་རེས་ར་བོ་ཁ་ལུ་སྦོ་ལུ་ཡ་ཅིག་ཁོང་ཚོ་ད་ལྟ་སྔས་མ་བཟོས་ཚར་རེད། ད་བཟོ་ཐུབ་ཀྱི་མི་འདུག་བ། འདི་བཟོས་པ་ལ་དམངས་གཙོ་ཚད་ལྡན་བཟོས་པ་ལ་དམངས་གཙོའི་ཀ་བ་གསུམ་ཅིག་ཡར་སླེབས་དགོས་རེད་བ། འདི་བཟོ་བཅུག་གི་མི་འདུག་བ། འདི་བཟོས་མ་བཅུག་མཁན་འདི་སུ་རེད། མི་མང་གི་རུ་ཟེར་ཞུ་ད། དེ་གི་འདི་གང་ལྟར་ཆོས་བརྒྱུད་སྤྱི་འཐུས་འདོད་འདོད་སྤྱི་འཐུས་དེ་གི་ཆགས་བསྡད་ཀྱི་འདུག་བ། གཙོ་བོ་དེ་རེད་བ། དེ་འདྲ་ཅིག་མ་བཟོས་པའི་ཙམ་ལ་ད་ང་ཚོ་མི་མང་གི་ལག་པ་ལེན་དགོས་ཡ་ཅིག་མི་མང་གི་འགན་ལེན་དགོས་ཡ་ཅིག་དེ་དུས་ཚོད་ད་དུས་ལ་བབ་འདུག་བ། རེད་བ། འོ་དེ་ངས་དེ་རིང་དེ་འདྲ་ཞུ་འདོད་བྱུང་སོང་། ད་རིང་པོ་ཞིག་ཞུ་གི་མེད། ཡང་རིང་པོ་ཞིག་ཆགས་འགྲོ་འདུག་རེད་བ། འོ་དེ་རིང་ངས་དེ་དམངས་གཙོ་དུས་ཆེན་གྱི་ད་འདི་ལ་སྐབས་དང་བསྟུན་ནས་ད་ལྟའི་གི་སྤྱི་འཐུས་ལས་ཐོག་ནང་ལ་ད་སླེབས་བསྡད་མཁན་གྱི་ད་གང་ལྟར་བརྗོད་དོན་གཅིག་ཏུ་ཆོས་བརྒྱུད་གཅིག་ཏུ་དེ་གི་བྱེད་སྟངས་འདི་དེ་འདྲ་ཞིག་ལས་ཀ་བྱེད་འགྲོ་གི་འདུག་དེ་མི་མང་གིས་ཤེས་དགོས་ཡ་ཅིག་ལྷག་པར་དུ་ད་ལན་སྐྱབས་མགོན་རིན་པོ་ཆེ་གིས་དེ་གི་དེ་གསན་དགོས་ཡ་ཅིག་ད་མཁྱེན་དགོས་ཡ་ཅིག་དེ་གནས་ཚུལ་གཅིག་དེ་ང་ཚོ་མི་མང་གིས་བཟོ་དགོས་ཀྱི་འདུག་ཟེར་ངས་འདི་ཞུ་ཡ་ཡིན་རེད་བ། འོ་དེ་རིང་དེ་མཚམས་བཞག་གི་ཡིན། ཨ་ནི་ཡང་མ་འོངས་པར་བཅར་ནས་ངས་ག་འདྲ་ཡང་ཨ་ནི་ག་སོ་རེད། ད་ག་འདི་ད་བཟོ་ད་ཡིན་ད་ག་འདྲ། བོད་མིའི་སྒྲིག་འཛུགས་ཀྱིས་ད་ག་ད་དམངས་གཙོ་གསོལ་རས་གནང་ནས་ད་དམངས་གཙོའི་ཀ་བ་གསུམ་ཚད་ལྡན་ཅིག་མ་ཡོང་གི་བར་དུ་ལ་ད་མི་མང་གིས་འགན་ཞིག་ལེན་དགོས་འདུག་ག་ད་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་གཙོ་བོ་འདི་རེད་བ། འདི་ལས་འགན་འདི་ལས་འགན་སྒྲུབ་ཀྱི་མི་འདུག་སྒྲུབ་ཐུབ་ཀྱི་མི་འདུག་སྒྲུབ་མ་བཅུག་མཁན་སུ་ཡིན་པ་དེ་ང་ཚོ་མི་མང་གིས་ཧ་གོ་ནས་ད་ངས་གོང་དུ་ཞུ་བ་ནང་བཞིན་འདི་གས་འདི་ང་ཚོ་ད་ག་ད་མི་མང་གིས་འགན་ལེན་ནས་ད་ག་ད་ང་ཚོས་ཞུ་སྐྱེལ་དགོས་འདུག་ཟེར་ངས་འདི་མི་མང་ཚོར་ཞུ་འདོད་བྱུང་སོང་། འདི་ང་ཚོ་བར་ད་ང་ཚོ་བཀའ་མོལ་ཡོང་གི་རེད་བ། རབ་དང་རིམ་པ་བཀའ་མོལ་ཡོང་གི་རེད། དེ་ལ་བབས་པའི་ངས་ག་ལེ་ཡང་མ་བཅར་ནས་ངས་བཀའ་མོལ་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།